སོ། དེ་ནི་འགྲིག་འདུག་ཡ། ད་སོ་གསུངས་ད་རྒན་གསུངས་ད་རྒན་ད་རྒན་ཡིན་ད་ད། ལགས་སོ་ལགས་སོ་ལགས་སོ། ད་དང་པོ་བསྟན་འཛིན་ལྷ་མོ་ལགས་ཡིན་ད། བསྟན་འཛིན་ལྷ་མོ་ལགས་རྒན་གྱི་ད་ལྟ་རྒན་རིན་ཆེན་ཚེ་རིང་གིས་ཨ་ནི་ཁ་སང་མཆོད་པ་འབུལ་སྟངས་དང་སྐྱབས་འགྲོ་སེམས་བསྐྱེད་ལབ་འདུག་ཨ། ཨ་ནི་དེ་གཅིག་སྐྱོར་ད། བསྟན་འཛིན་ལྷ་མོ་ལགས། བསྟན་འཛིན་ལྷ་མོ་གསན་གྱི་འདུག་གས། སྐྱོར་ད་སྐྱབས་འགྲོ་སེམས་བསྐྱེད་དང་རྒན་གྱི་མཆོད་པ་འབུལ་སྟངས་ལབ་འདུག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི། བསྟན་པ་ལ་དམིགས་ཏེ་སྐད་ཆེན་པོ་བྱས། སྐད་ཆེ་ཙམ་ད། བསྟན་པ་ལ་དམིགས་སངས་རྒྱས་རིན་པོ་ཆེ། སྐད་ཆེན་པོ་བྱས་ལ་སོང་། བསྟན་པ་ལ་དམིགས་སངས་རྒྱས་རིན་པོ་ཆེ། སྤྱོད་པའི་ལ་དམིགས་དམ་ཆོས་རིན་པོ་ཆེ། བདེན་པའི་ལ་དམིགས་དགེ་འདུན་རིན་པོ་ཆེ། སྐྱབས་འདི་དཀོན་མཆོག་ཕྱག་ལ་མཆོད་པར་འབུལ། ཨོ་ཐུགས་རྗེ་ཆེ། དཔེ་ཡག་པོ་སྐྱོར་སོང་། མཆོད་པ་འབུལ་སྟངས་དེ་དཔེ་ཡག་པོ་སྐྱོར། དེ་ནས་སྐྱབས་འགྲོ་སངས་རྒྱས་ཆོས་དང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བསྟན་འཛིན་དཀར་མོ་ཁྱེད་རང་སྐད་བཀག་བཞག་ཤག་བསྟན་འཛིན་ལྷ་མོ་སྐད་བཀག་ཡི་འདུག་ཨོ་སྐྱོར་ད་སྐྱོར་ད། ཁྱོད་རང་ག་ཚོད་ཤེས་ངེས་དེ་སྐྱོར་ད་འགྲིག་འདུག་རེད་རེད་རེད། ཡ་ཡ་ཡ། དཔེ་ཡག་པོ་ཚིག་བློ་འཇུས་འདུག་ད་ད་ལྟ་དེ་མཆོད་པ་དེ། Hurricane དེ་prepare བྱས་འདུག་སོང་last time ལ། ཨོ་ཁེ། ཡ་ཡ་འགྲིག་འདུག་དཔེ་ཡག་པོ། འདི་ལྷ་མོ་དུས་ཚོད་རག་མ་སོང་ས་འགྲིག་འདུག་ཡ་གཅིག་དེ་དཔེ་ཡག་པོ་སྐྱོར་སོང་ལ། ཨོ་ཡ་དཔེ་ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་བདེ་ལེགས་ཡིན་ད། བསྟན་འཛིན་བདེ་ལེགས་ལགས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བྱིན་རླབས་ཕན་ཕྱིར་སངས་རྒྱས་ཐོབ་པར་ཤོག་དཔེ་ཡག་པོ། ཐུགས་རྗེ་ཆེ། ཡག་པོ། ཨ་ནི་མཆོད་པ་འདི། དེ་ནས་སྟོན་པ་བླ་མེད་ལབ་དགོས། ཨོ་དེ་གཞན་པ་ལབ་དགོས་རེད། འོ་རེད། སྟོན་པ་བླ་མེད། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་ནི། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། སྐྱོབ་པ་བླ་མེད་དགེ་འདུན་རིན་པོ་ཆེ། དེ་ནས་སྐྱབས་གནས་སྐྱབས་ཏེ། མགྲིན་པ་མགྲིན་པ། སྐྱབས་ཏེ་མཆོད་པ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། དཔེ་ཡག་པོ། འོ་འདི་ཡག་པོ་ཞེ་པོ་ཅིག་འདུག་ད་ཚང་མ་ཡག་པོ་ཡོད་ད་འདི་ནང་ལོགས་ལ། ཡ་ཡ་ཐུགས་རྗེ་ཆེ། བསྟན་འཛིན་བློ་བཟང་། གཅིག་ལྷག་སོང་། ཨ་ལེ་གཅིག་ལྷག་དེ་ཡོད་རེད། ཡ་བསྟན་འཛིན་དགེ་ལེགས་གཅིག་ལྷག་དེ་ཡོད་ས། བདག་སོགས་ཀུན་ཏུ། བདག་སོགས། བདག་སོགས་ཚེ་རབས་ཐམས་ཅད་དུ། དཀོན་མཆོག་གསུམ་དང་ནམ་ཡང་མི་འབྲལ་ཞིང་། དེ་ནས། དེ་ནས་དཀོན་མཆོག་གསུམ། དཀོན་མཆོག་གསུམ། དཀོན་མཆོག་གསུམ། དཀོན་མཆོག་གསུམ་ལ། དཀོན་མཆོག་གསུམ་ལ། བར་ཀུན་ཏུ་མཆོད་པར། དཀོན་མཆོག་གསུམ་ལ་རྒྱུན་དུ་མཆོད་པ་ཡིས། ཡ་དཔེ་ཡག་པོ་ད་འདི། འོ་དེ། བསྟན་འཛིན་བློ་བཟང་ལགས། ལ། སྐྱོར་ད། ག་རེ་སྐྱོར། སྐྱབས་འགྲོ་སེམས་བསྐྱེད། སངས་རྒྱས་ཆོས་དང་། ང་ཁུལ་མི་འདུག་ཡ་ཡ། སྟོན་པ་བླ་མེད། སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ། འདྲེན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཡ། གཞན་དག་ག་རེ་ཧ་གོ་གི་ཡོད། ཨོཾ་མ་ར་པ་ཛ་ན་དྷི་ཨ་ནི། དེ་ཧ་གོ་ཡོད་རེད། བདག་སོགས། ག་རེ་སྐྱོར་གི་ཡིན། ཡང་བསྐྱར། གཞན་དག་ཧ་གོ་གི་ཡོད་གོ་གི་མེད། ང་ ད་འདི་ཟ་དགོས་ཡོད་རེད་ཨ་ནི། འདི་ཏོ་ཨ་མ་པ་ན་འདི་ཨ་ནི། དྷ་རི་དྷ་རི་སྭཱ་ཧཱ། ཨ་ནི། ཝེ། ང་གཅིག་བརྗེད་སོང་ང་། ད། ཡ་ཡ། ང་བརྗེད་སོང་། ཨོ་ཡ་ཡ་ཡ། བརྗེད་སོང་ན་ཁྱད་མི་འདུག་གཞུག་མ་ཡག་པོ་སྦྱོངས་ཤིག་ད། བསྟན་འཛིན་ནོར་བུ། བསྟན་འཛིན་ནོར་བུ་ཡིན་ད། ལགས་སོ། ག་གི་ལོ་ཡ། སངས་རྒྱས་ཆོས་དང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཔེ་ཡག་པོ་དཔེ་ཡག་པོ། ཐུགས་རྗེ་ཆེ། དཔེ་ཡག་པོ། ཡ་ཡ། སྟོན་པ་བླ་མེད། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་མདོ་རིན་པོ་ཆེ། འདྲེན་པ་བླ་མེད་སྦྱིན། འདི་གཅིག་པུ། དགེ་འདུན་རིན་པོ་ཆེ། དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པར་འབུལ། ཡ། ད་དེ་མ་ཡིན་པ་བདག་སོགས། འདི་ཤེས་ཀྱི་མེད་ང་། ཡ་ཡ། དཔེ་ཡག་པོ་སྐྱོར་སོང་། ཉིན་མོ་དེ། དཔེ་ཡག་པོ་སྐྱོར་སོང་། བློ་བཟང་གྲགས་པ་སྐྱོར་ཚར་བ། བློ་བཟང་གྲགས་པ་སྐྱོར་ཡོད་མ་རེད། བློ་བཟང་གྲགས་པ། བློ་བཟང་གྲགས་པ་སྐྱོར་ད། བློ་བཟང་གྲགས་པ་ལགས། སངས་རྒྱས་ཆོས་དང་། དེ་ཧ་གོ་མེད། ཡ་ཡ། ཨ་ནི་སྟོན་པ་བླ་མེད། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པར་འབུལ། ཨ་བོ་དཔེ་ཡག་པོ། བདག་སོགས། ངས་དེ་ལྟར་ཧ་གོ་མེད། དེ་ནི་སངས་རྒྱས་ཆོས་དང་ཧ་གོ་ཡོད། སངས་རྒྱས་ཆོས་དང་ཧ་གོ་ཡོད་སྐྱོར་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཧ་གོ་ཡོད་བློ་བཟང་གྲགས་པ། ཨོ་ཡ། ད་ཚར་སོང་རིན་ཆེན་ཚེ་རིང་། དེ་ནས་གཅིག་ལྷག་དང་བསྟན་འཛིན་དབང་ཕྱུག་ལྷག་འདུག་ར། བསྟན་འཛིན་དབང་ཕྱུག། བསྟན་འཛིན་དབང་ཕྱུག་ལགས། བསྟན་འཛིན་དབང་ཕྱུག་ཨ་ཅག་ལགས་གསུངས་དང་། བསྟན་འཛིན་དབང་ཕྱུག་བསྟན་འཛིན་དབང་ཕྱུག་ཡོད་རེད། ཨོ་ཁེ། ཡ་ཡ། བསྟན་འཛིན་དབང་ཕྱུག་ཤེས་མེད་ཤེས་མེད་ཟེར་ཤེས་མེད་ཟེར། ཡ་ཡ་ཡ་ཡ། ད་སྤུ་གུ། དེ་ནས་བསྟན་འཛིན་གངས་རི་བསྟན་འཛིན་གངས་རི་ལགས། བསྟན་འཛིན་གངས་རི་ལགས་སོང་ཡ། རེད། སྤུ་གུ་ཡག་པོ་དེ་ལགས་དེ་ཤ། ཡ་བསྟན་འཛིན་གངས་རི་ལགས། སྐྱབས་འགྲོ་སེམས་བསྐྱེད། སངས་རྒྱས་ཆོས་དང་། སངས་རྒྱས་ཆོས་དང་། ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཔེ་ཡག་པོ་དཔེ་ཡག་པོ། ཐུགས་རྗེ་ཆེ། སྟོན་པ་བླ་མེད། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པར་འབུལ། དཔེ་ཡག་པོ། ཐུགས་རྗེ་ཆེ། དེ་ནས་བདག་སོགས། བདག་སོགས། བདག་སོགས་དཀོན་མཆོག་ཚེ་རབས་ཐམས་ཅད་དུ། དཀོན་མཆོག་དཀོན་མཆོག་གསུམ་པའི་གསུམ་རང་ལས་རྣམས་ཀྱི་ ག་འདྲས་སོང་ཡིན། ལགས། ག་འདྲས་ཟེར། འདི། དེ། དེ་ག་རེ་རེད་ར། དེ་དཀོན་མཆོག་དཀོན་མཆོག་ གསུམ་ལ་རྒྱུན་དུ། རྒྱུན་དུ། མཆོད་པ་ཡིས། མཆོད་པ་ཡིས། And then དཀོན་མཆོག་གསུམ་པོར། དཀོན་མཆོག་གསུམ་པོར། དཀོན་མཆོག་གསུམ་དང་ནམ་ཡང་མི་འབྲལ་ཞིང་། མཆོད་མ་རེད་ད། དཀོན་མཆོག་ཡ་ཡ། དཀོན་མཆོག་གསུམ་པོར། དཀོན་མཆོག་གསུམ་པོར། རྒྱུན་དུ། རྒྱུན་དུ། མཆོད་པ་ལ། མཆོད་པ་ལ། ཚིག་ཐ་མ་དེ་ག་རེད། འདི་ཏིས་ཀ། ཨོ་ཁེ། ཡ་དེ་ནི་ང་རང་འགྲིག་འདུག་འགྲིག་འདུག། Wait, ཏིས་ཀ་ར། དེ། ད། ཀུན་ད། དེ་ནི་ང་རང་ཤེས་ཀྱི་འདུག། དེ་ནི་ང་རང་ཤེས་ཀྱི་འདུག། ད། ད་རྒྱུན་དུ་མཆོད་པ་དང་། མཆོད་པ་དང་དཀོན་མཆོག་གསུམ་གྱི་བྱིན་རླབས་གྱུར་པར་ཤོག། ཨོ་དཔེ་ཡག་པོ་སྐྱོར་སོང་། ཐུགས་རྗེ་ཆེ། བསྟན་འཛིན་གངས་རི་ཡག་པོ་ཞེ་པོ་འདུག། ད་སྤུ་གུ་ཚང་མ་ཡག་པོ་འདུག། ཚང་མ་སྐྱོར་ཚར་སོང་ཡ་རིན་ཆེན་ཚེ་རིང་། ཚང་མ་སྐྱོར་ཚར་སོང་། སྤུ་གུ་གཅིག་ད་ནི་ཁོ་དེ་ཐབས་ཤེས་འགྲོ་ཡོད་རེད། ཁོ་ད་ནི་དེ་ཁོ་གསང་བ་ཨ་ན་ཞིག་དེ་ཧ་གོ་མི་ནུས་ས་རྒྱ་ལ། ཁོ་ཐབས་ཤེས་འགྲོ་ག་རེ་ཡོད་ན། གསང་བའི་ཨང་ཀི་ཡར་འཛུལ་ཡ་ལ་ཨེ། ཨོ། ཡར་འཛུལ་ཡ་ལ་ད་དེ་གཅིག་པོ་ལབ་དགོས་རེད་ཡ། གསང་བའི་ཨང་ཀི་དེ་ག་རེ་ཟེར། དགེ་བ་བཟང་པོ་མ་གཏོགས་ཧ་གོ་མ་རེད་ཡ། ཨ་རེད། ལགས་སོ་ལགས་སོ། ད་ཁོ་རང་ལབ་བཞག་ཡིན་དེ་ཨོ་ཕིས་ལ་ལས་ཁུངས་ལ་འབྲེལ་བ་བྱས་ཤག་ལ་ལབ་བཞག་ན་འགྲིག་འདུག་ར། རེད་རེད་རེད་རེད། ཨོ་ཁེ། ཡ་ཡ། ཡ་ཡ། ཨ་ནི་སྤུ་གུ་ཚང་མ་ཡག་པོ་སྦྱངས་ཤག། ཐུགས་རྗེ་ཆེ། ཡ་ཡ། ཚང་མ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཚང་མ་རྒྱལ་ལ་ཐུགས་རྗེ་ཆེ་ལ་ད། ཐུགས་རྗེ་ཆེ། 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 ཚང་མ་བདེ་པོ། ཨོ་ལགས་སོ། རྒྱལ་ལ་ཐུགས་རྗེ་ཆེ། ཨོ་ཁེ། ཡ་ཡ། ད་འགྲིག་འགྲིག་ར། ཨོ་ཁེ། ཁྱེད་ཚོ་དཔེ་ཡག་པོ་ཟིན་ཤག་ར། ད་ཁྱེད་ཚོ་འདི་དུས་ཚོད་མ་རག་གི་འདུག། ཁྱེད་ཚོ་ཊའིམ། Some of you guys have to read in time ར། ཁྱེད་ཚོ་ཕྲུ་གུ་ཁ་ཤས་ལ་དུས་ཚོད་རག་མི་འདུག་ར། ད་འདི་ནེག་སི་བདུན་ཕྲག་བྱོས་ར། ང་ཚོ་ནེག་སི་ཝིག་ཅིག་ལ་ཡག་པོ་ཟིན་ཡ་རེད་ད་སོང་། ཚང་མ་ནེག་སི་ཝིག་ལ་བདུན་ཕྲག་རྗེས་མ་བྱོས་ར། དེ་ལ་ཚང་མ་ར། ཚང་མ་ཧྲ་ཏག་ཏག་སྐྱོར་དགོས་ད་ར། ཧ་གོ་སོང་། ཨོ་ཁེ། བསྟན་འཛིན་ལྷ་མོ་ཧ་གོ་སོང་། ཨོ་ཁེ། བསྟན་འཛིན་ལྷ་མོ་ཧ་གོ་སོང་ར། བསྟན་འཛིན་བློ་བཟང་བྱས་ཚང་མ་ར། ཚང་མ་ད་འདི་ཧབ་ཏ་རྗེས་མ་དེ་ལ་ཡག་པོ་སྐྱོར་ཡ་བཟོ་ཡ་ཡིན་ད་ར། ཧ་གོ་སོང་། ཨོ་ཁེ། འགྲིག་འདུག། ག་རེ། ཨོ་ཁེ། བསྟན་འཛིན་ལྷ་མོ་འགྲིག་གི་འདུག་ར། ཁ་སང་འདི་སྔོན་དེ་ཧ་གོ་མི་འདུག། ད་ཁྱེད་རང་ར་བདུན་ཕྲག་རྗེས་མ་དེ་ལ་ཡག་པོ་ཟིན་མ། ཧ་གོ་སོང་། ཁྱེད་རང་ཅོ་ཅོ་དང་ཁྱེད་རང་གཉིས་ཀ། ཧ་གོ་སོང་། ད་བསྟན་འཛིན་དབང་ཕྱུག་ཁོ་དེ་ང་ཚོ་པཱས་པོར་ཧ་གོ་མི་འདུག་ལབ་སོང་། བསྟན་འཛིན་དབང་ཕྱུག་ཡ་འཛིན་གྲྭ་འཛུལ་ཐུབ་མི་འདུག་ས། ཡ་ཡ། དེ་འགྲིག་འདུག་ར། ད་ང་ཚོ་དེ་ཕྲུ་གུ་ཚང་ཚར་སོང་། ང་ཚོ་ཚང་ས་ར། ཨོ་ཁེ། ད་ཁྱེད་ཚོ་དེ་མཆོད་པ་ཕུལ་ཡ་དེ་ར་བདུན་ཕྲག་རྗེས་མ་ལ་ཏག་ཏག་བཟོས་ནས་སླེབས་ཡིན་ད། ཧ་གོ་སོང་། ཚང་མ་གོ་སོང་། ཨོ་ཁེ། དཔེ་ཡག་པོ་འགྲིག་འདུག་ར། ཨོ་དེ་ནས་འགྲིག་འདུག་ཏེས་གོ། ཨོ་ཡ། དེ་ནས་འདི་ཆགས་ས། དེ་ནས། ཡ་ལ། ཨོ་ལ་ད། བསྟན་འཛིན་བློ་བཟང་། བསྟན་འཛིན་གང་འདྲ་རེད། ཁྱོད་ཕ་རོ་ཛི་ཆགས་སོང་། ཏེས་གོ་ར། ད་འདི་ནེཊ་ཝརཀ་ཏེས་འདི་ཆ་འདི་ལ་ཆར་པ་རྒྱག་གི་འདུག། འདི་ཅི་འདི་རེད། ཏེས་གོ་ལོ་ལེགས་རེད། འདི་ག་རེ་རེད། འདི་ཏེས་གོ་ད་ངས་ག་རེ། བསྟན་འཛིན་བློ་བཟང་། It's Gangri. Now, you called me Gangri. You called Gangri. ཨོ། བསྟན་འཛིན་བློ་བཟང་། ཡ་ཡ། ད་མཐོང་གི་འདུག། ད་མཐོང་གི་འདུག། Did you look for him? Who said that? ཨོ་ཁེ། ཡ་ཡ། ཨོ། ཁྱེད་ཚང་མ་ཏན་ཏན་བསྟན་འཛིན་རེད་དོ། ང་ཏོག་ཙམ་འཁྲུགས་སོང་། ཡ་ཡ་འགྲིག་འདུག་ར། བསྟན་འཛིན་བློ་བཟང་ད་མཐོང་འདུག་སི་ཀི་རིན་མཐོང་འདུག་མཐོང་འདུག་ཚང་མ་སི་ཀི་རིན་མཐོང་འདུག་གི་འདུག་ཨོ་ཁེ། ད་མཐོང་འདུག་ར། དེ་རིང་ང་ཚོ་འདི་སྒྲ་གདངས་དེ་ང་ཚོ་འདི་སྦྱོང་བརྡར་བྱས་ན་ར། སྒྲ་གདངས་སྦྱོང་བརྡར་བྱས་ན་ནི། Pronunciation test practice བྱས་ན་ང་ཚོ་ར། དེ་ནི་ཚང་མ་སྦྱངས་ཚར་དང་སྔོན་མ་སྦྱངས་ཚར་ར། དེ་ནི་ཚང་མ་བེ་སིག་དེ་རྨང་གཞི་རེད་ད་ར། སྦྱངས་ཚར་ཡིན་ན་ཡང་ང་ཚོ་ཁྱོད་རང་ཚོ་དེ་ཏག་ཏག་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་ར། དེ་ནི་ག་བ་ལ་ནོར་འཁྲུལ་ཤོར་གྱི་འདུག་ལྟ་ཡ་ན་ར། ཧ་གོ་སོང་། ཧ་གོ་སོང་། ཨོ་ཁེ། དེ་ནི་ར་ནོར་མེད་ན་ང་ཚོ་དེ་བདུན་ཕྲག་རྗེས་མ་ནས་དེ་ནི་ང་ཚོ་དེ་གཞན་པ་སྦྱང་ཡ་རེད་ད་ར། དེ་ཚིག་གྲུབ་རིང་པོ་སྦྱང་ཡ་རེད་ད། དེ་བདུན་ཕྲག་རྗེས་མ་ལ། ཧ་གོ་སོང་། དང་པོ་དེ་ང་ཚོ་དེ་ཧབ་ཏ་དེ་ལ་ར། དེ་བདུན་ཕྲག་དེ་ལ་ང་ཚོ་དེ་ཚོ་ཡག་པོ་སྦྱང་ཡ་ད་ར། སྒྲ་གདངས་དེ་ཚོ་ཡག་པོ་སྦྱངས་ནས་དེ་ནི་རྗེས་ལ་ཁྱོད་རང་རྗེས་ལ་དེ་ཧའི་ལེ་ཝལ་སྦྱང་གི་ར། ད་དེ་ག་རེ་ཚིག་རྗེས་ལ་ག་རེ་ད་ག་རེ་ལབ་དགོས་རེད། བོད་ཡིག་གནས་ཚད་མཐོ་བ་དེ་སྦྱང་གི་ར། དེ་ནི་ཁྱོད་རང་དཀའ་ངལ་འཕྲད་ཀྱི་མ་རེད། ཧ་གོ་སོང་། ཡ་ཡ། ད་འགྲིག་གི་འདུག་ར། ང་ལ་འདི་མི་གཅིག་ཀློག་ཡ་ཡིན་ད། དང་པོ་ང་ལ་འདི་བསྟན་འཛིན་བདེ་ལེགས་འདི་ཀློག་ད། བསྟན་འཛིན་བདེ་ལེགས་ཀློག་ད། ཚང་མ། འདི་ག་རེ་ལབ་ཤག་འདི་ག་རེ་ལབ་ཤག་འདི་ཚང་མ་ཀློག་ད། ག་རེ་ལབ་ཤག་སྒྲ་གདངས་སྦྱོང་བརྡར། ཨོ། སྒྲ་གདངས་སྦྱོང་བརྡར་ར། དཔེ་ཡག་པོ་ལབ་སོང་། སྒྲ་གདངས་སྦྱོང་བརྡར་ནི་ག་རེ་རེད་ཤག Pronunciation practice. རེད་རེད། ཨོ། སོ་པྲོ་ནན་སི་ཨེ་ཤན་འདི་ང་ཚོ་དེ་རིང་པྲེག་ཊི་སི་བྱས་ཡིན་ལ། སྒྲ་གདངས་སྦྱོང་བརྡར། སྒྲ་གདངས་ལབ་ན་ག་རེ། སྒྲ་གདངས་ལབ་ན་པྲོ་ནན་སི་ཨེ་ཤན་ལབ་ཀྱི་ཡོད་ར། ཧ་གོ་སོང་། སྦྱོང་བརྡར་ལབ་ན་པྲེག་ཊི་སི་ལབ་ཀྱི་ཡོད་ར། ཧ་གོ་སོང་། ཨོ་ཁེ། ཡ་འགྲིག་གི་འདུག་ར། ད་འདི་ང་ཚོ་འདི་རྗེས་ལ་ཀློག་ཡ་ཧ་གོ་ར། དེ་འགྲིག་དེ་ཚོ་དང་པོ་ཀློག་ཤེས་དགོས་གལ་ཆེན་པོ་རེད་ད། ཧ་གོ་སོང་། དེ་ང་ཏེས་གོ་ཐ་མ་ནས་ཡ་སྐད་ཆ་དྲིས་ན་ཁྱེད་ཚོ། ཡ་འགྲིག་ད་ང་ལ་འདི་དང་པོ་ང་ལ་འདི་ལ་བསྟན་འཛིན་ཨི་རེག་ནོར་བུ་ཡིན་ན། བསྟན་འཛིན་ཨི་རེག་ནོར་བུ་འདི་ཀློག་ད། ཐ་མ་ལན་ཅིག་ཏོ། འདི་ཐ་མ་འདི་ཁྱེད་རང་ཚང་མ་ཀློག་ཡ་ན་ར། འདི་ཀློག་ད། ས་ལ་བཏགས་སླ་ན་རོ་སློ། ཝེ། ས་ལ་བཏགས་སླ། ལ་ན་རོ་ལོ། ཨ་གི་གུ་ཨི། བསྟན་འཛིན་ཨི་རེག་ནོར་བུ་ཀློག་གི་ཡོད། ཀློག་གི་ཡོད། ཨོ་ཁེ། བསྟན་འཛིན་ཨི་རེག་ནོར་བུ། བསྟན་འཛིན་ཨི་རེག་ནོར་བུ་ལབ་ཡིན་ད། སུས་ཀློག་གི་ཡོད། ང་། ཨོ་ཁེ། བསྟན་འཛིན་ཨི་རེག་ནོར་བུ་འདི་ཁྱོད་འདི་ག་རེ་སའུན་ཌི་དེ་ཅེན་ཇི་ཆགས་ཤག་ང་སུ་ཡིན་ན་དྲན་སོང་། ཨོ་ཁེ། ཡ་བསྟན་འཛིན་ཨི་རེག་ནོར་བུ་འདི་ག་རེ་ཀློག་ད། ཨིན་ཇི་ཀློག་ད། ཟ་ལ་བཏགས་སླ། ལ་ན་རོ་ལོ། བསྟན་འཛིན་ཨི་རེག་ནོར་བུ་ཟ་ལ་བཏགས་སླ་རེད། ཡ། ཟ་ལ་བཏགས་སུས་ཤེས་ཀྱི། ཟ་ལ་བཏགས་ག་རེ། ཟ་ལ་བཏགས་སྡ། ཟ་ལ་བཏགས་སྡ་རེད། ཨོ་ཁེ། ཟ་ལ་བཏགས་སྡ་རེད་ད། བསྟན་འཛིན་ཨི་རེག་ནོར་བུ་ཧ་གོ་སོང་། ཡ་ཡ། ཡ་ལ་ད། ཟ་ལ་བཏགས་སྡ། ད་ན་རོ་དོ། ཨོ་ཁེ། དེ་ནས། ཨ་གི་གུ་ཨི། ནས་དེ། ཧ་གི་གུ་ཧི། དེ། ཧ་ཞབས་ཀྱུ་ཧུ། དེ། ཧ་འགྲེང་བུ་ཧེ། དེ། ཧ་ན་རོ་ཧོ། དེ། ཨ་འགྲེང་བུ་ཨེ། ཨོ་ཁེ། ཡ་བསྟན་འཛིན་ཨི་རེག་ནོར་བུ་དཔེ་ཡག་པོ་ཀློག་སོང་། ད་དེ་རྗེས་ལ་ང་བསྟན་འཛིན་བློ་བཟང་ཡིན་ན། བསྟན་འཛིན་བློ་བཟང་འདི་ཀློག་ད། འདི་ཀློག་ད། ར་འོ་བཏགས་རྭ་ཞབས་ཀྱུ་རྭུ། བསྟན་འཛིན་ཨི་རེག་ནོར་བུ་འདི་ཟ་ལ་བཏགས་སླ་རེད། ཟ་ལ་བཏགས་སླ་རེད། ཟ་ལ་བཏགས་སྡ་རེད། བསྟན་འཛིན་བློ་བཟང་། ཟ་ལ་བཏགས་སྡ་ཞབས་ཀྱུ་སྡུ། ཨོ་འདུག་བྱས། དེ་ནས་དེ་རྗེས་ལ་འདི་ག་རེ། འདི་ཀློག་ད། ར་ལ་བཏགས། ར་ལ་བཏགས། ར་ལ་བཏགས་ག་རེ། བསྟན་འཛིན་བློ་བཟང་། ར་ལ་བཏགས། ར་ལ་བཏགས། ར་ལ་བཏགས་སླ། ར་ལ་བཏགས། ར་ལ་བཏགས་སྟ། ན་ར། ར་ལ་བཏགས་སླ་ར། བསྟན་འཛིན་ཨི་རེག་ནོར་བུ། བསྟན་འཛིན་ཨི་རེག་ནོར་བུ། བསྟན་འཛིན་བློ་བཟང་། ར་ལ་བཏགས་སླ་མ་རེད། ན་རོ་སློ། ཨོ་ར་ལ་བཏགས་སླ། ལ་ན་རོ་སློ་ལ་ད། བསྟན་འཛིན་བློ་བཟང་། ར་ལ་བཏགས་སླ་ན་རོ་སློ། ར་ལ་བཏགས་སླ། ལ་ན་རོ་སློ་ལ་ད། ར་ལ་བཏགས་སླ། ལ་ན་རོ་སློ། ལ་ན་རོ་སློ། ཨོ་ཁེ། དེ་ནས་འདི་ལ་བསྟན་འཛིན་ཨི་རེག་ནོར་བུ་ལ། བསྟན་འཛིན་བློ་བཟང་འདི་ཀློག་ད། ར་ལ་བཏགས་རླ་འགྲེང་བུ་རླེ། ཨོ་ཁེ། དེ་ནས་བསྟན་འཛིན་བློ་བཟང་འདི། ཚ་ཚ་གི་གུ་ཚི། ས་གི་གུ་ག་རེ། ས་གི་གུ་ཚི། ས་གི་གུ་ག་ལ་ཡང་གི་སྐད་ཆེན་པོ་ལ་ད། ས་གི་གུ་ཚི། ས་གི་གུ་སི་ལ་ད་ང་ཚོ་འདི་ཡོད་ས་འདི་རེད་གི་གུ་སི། སི་རེད་ད་འདི་སི་མཐོང་སོང་། ABC ཡོད། ས་གི་གུ་སི་རེད་ད་འོ་སོང་དེ་ནས་འདི། ས་ཞབས་ཀྱུ་ས་ཞབས་ཀྱུ་སུ། ཨོ་ཁེ་དེ་ནས་འདི། ས་འགྲེང་བུ་སེ། ཨོ་ཁེ་དེ་ནས་མཐའ་མ་འདི། ས་ན་རོ་སོ། འདི། ཤ་འགྲེང་བུ་ཤེ། འདི། ཤ་ན་རོ་ཤོ། ཨོ་ཁེ། དེ་ནི་བློ་བཟང་འགྲིག་གི་འདུག་ར། དེ་ནི་བློ་བཟང་དཔེ་ཡག་པོ་ཀློག་དེ་ནི་དེ་རྗེས་ལ་ང་ལ་བསྟན་འཛིན་ལྷ་མོ་ཡིན། བསྟན་འཛིན་ལྷ་མོ་འདི་ཀློག་དང་། ག་རེ་དེ། དེ་དེ་གཉིས་པ་དེ། ར་ལ་བཏགས་རླ་ལ་ཞབས་ཀྱུ་ལོ། ར་ལ་བཏགས་རླ། ཞབས་ཀྱུ་ལོ། ལ་ཞབས་ཀྱུ་ག་རེ། དེ་ནི་ལྷ་མོ་སྐད་ཆེན་པོ་རྒྱག་དང་། ར་ལ་བཏགས་རླ་ལ་ཞབས་ཀྱུ་ག་རེ། རླ་ལ་ཞབས་ཀྱུ་ལོ། ལ་ཞབས་ཀྱུ་ལུ་ལ་ད། སྐད་ཆེན་པོ་རྒྱག་རོགས། སྐད་ཆེན་པོ་མ་རྒྱག་ན། ལ་ཞབས་ཀྱུ་ལུ། ཨོ་ཁེ་ལུ་ལ་བེ་ར་དཔེ་ཡག་པོ། དེ་འདི་རྗེས་ལ་ནེག་སི་ག་རེ། ལ་གི་གུ་ལི། དེ། ལ་ཞབས་ཀྱུ་ལུ། དེ་འདི། ལ་འགྲེང་བུ་ལེ། དེ། ལ་ན་རོ་ལོ། དེ། མ་ཡ་ར་ཡང་རྗེ། ག་རེ། མ་ཡ་ས་ཉེ། འདི་སི་པེ་ལིང་ཀློག་ད་ཅི། མ་ཡ་ས་ཉེ། ག་རེ་ག་རེ་སྐད་ཆེན་པོ་རྒྱག་ད་དེ་ནི་ལྷ་མོ། མ་ཡ་ས་ཉ་འགྲེང་བུ་ཉེ། མ་ཡ་བཏགས་མྱ་དེ་ནི་ག་རེ། མ་ཡ་ས་ཉ་ཉ་འགྲེང་བུ་ཉེ། ཨོ་ཁེ་དཔེ་ཡག་པོ། དེ་ནི་མཐའ་མ་དེ། མཐའ་མ་དེ་ག་རེ། འདི་ག་རེ། མ། མཐའ་མ་དེ། མ་ཉ་ཉ་ན་རོ་ཉོ། ཨོ་ཁེ། མ་ཉ་ན་ཉོ་ཅི་དེ། མ་ཡ་བཏགས་མྱ་ཉ་ཞབས་ཀྱུ་ཉུ། དེ་ནི་དེ་མ་ཡ་བཏགས་མྱ་ཉ་ཞབས་ཀྱུ་ཉུ་ལ་དེ་སྐད་ཆེན་པོ་རྒྱག་དང་ཉ་ལ་མ་དང་དེ་ནི་རེད་དེ་ནི་རེད་འདུག་ལ་དེ། ག་རེ་དེ། མ་དེ་ནི་ལྷ་མོ་མ་ཡ་བཏགས་མྱ་ཉ་ཞབས་ཉ་མར་དང་ཉ་མ་ཉུ་ལ་ད། མ་ཡ་བཏགས་མྱ་ཉ་ཞབས་ཀྱུ་ཉུ། ཨོ་ཁེ་ཉུ་དཔེ་ཡག་པོ། དེ་ནི་འདི། མ་ཡ་བཏགས་མྱ་ཉ་གི་གུ་ཉི། ཨོ་ཁེ་དེ་ནི་དེ་ཐ་ལ་དེ་ཀློག་ད། ཐ་མ་དེ་ཀློག་ད། ར་ལ་བཏགས་རླ་ལ་གི་གུ་ལི། ལ་གི་གུ་ག་རེ། ལི། ཨོ་ཁེ་ཡ་ཡ། དེ་ནི་ལྷ་མོ་དཔེ་ཡག་པོ་ཀློག་ས། དེ་ནི་དེའི་རྗེས་ལ་ང་བསྟན་འཛིན་གངས་རི་ཡིན་ད། བསྟན་འཛིན་གངས་རི་འདི་ཀློག་ད། ག་ལ་བཏགས་གླ་ན་རོ་གློ། དེ། ཨོ། ག་ལ་བཏགས་གླ་འགྲེང་བུ་གླེ། ནས་འདི། ཡ་གི་གུ་ཡི་ཡ་ཞབས་ཀྱུ་ཡུ། ཨོ་ཁེ་འདི། ར་ཞབས་ཀྱུ་རུ་ར་འགྲེང་བུ་རེ། ཨོ་ཁེ་དེ་ནས་འདི། ཨ་གི་གུ་ཨ་ཞབས་ཀྱུ་ཨུ་ཨ་འགྲེང་བུ་ཨེ། ཨོ་ཁེ་བསྟན་འཛིན་གངས་རི་དཔེ་ཡག་པོ་ཀློག་སོང་འགྲིག་འདུག་དེའི་རྗེས་ལ་ང་སུ་ལགས་ལབ་ན། བསྟན་འཛིན་དབང་ཕྱུག་ཡར་འཛུལ་ཐུབ་སོང་། བསྟན་འཛིན་དབང་ཕྱུག་འཛུལ་ཐུབ་སོང་མ་རེད་ད་ནི། ཨོ་ཁེ་འགྲིག་འདུག་ར། བློ་བཟང་གྲགས་པ་ཡིན་ད། དེའི་རྗེས་ལ་བློ་བཟང་གྲགས་པ། འདི་ཀློག་ད། གང་དུ། མཐོང་དོ། གང་དུ། དེ་དེ་དེ་ལེ་མའོ་སི་ཏ། ཨོ་ཁེ། ག་ལ་བཏགས་གླ་གུ། ག་ལ་བཏགས་གླ་ལ་གི་གུ་ལི། ག་ལ་བཏགས་གླ། གླ་གཅིག་པོ་སླེབས་ར་དེ། ག་ལ་བཏགས་གླ། ལ་ཞབས་ཀྱུ་ལུ། ལ་ཞབས་ཀྱུ་ལུ་ར་ལུ། དཔེ་ཡག་པོ། དེ་ནི་འདི་ག་རེ། ཨ་གི་གུ་ཨི། ཨི། འ་ཞབས་ཀྱུ་འོ། ཨོ་ཁེ་དེ། ཟ་གི་གུ་ཟི། ནི་དེ། ཟ་ཞབས་ཀྱུ་ཟུ། ཟ་ཞབས་ཀྱུ་ག་རེ། ཟ་ཞབས་ཀྱུ་ཟུ། བསྟན་འཛིན་ལྷ་མོ་འདི་ག་རེ། ཟ་ཞབས་ཀྱུ་ག་རེ་བསྟན་འཛིན་ལྷ་མོ། ཟ་ཞབས་ཀྱུ་ག་རེ། ཟ་ཞབས་ཀྱུ་ཟུ་ར། དཔེ་ཡག་པོ་ལབ་སོང་། བསྟན་འཛིན་ད་ཡང་ང་ལ་ཟི་མ་རེད། བསྟན་འཛིན་བློ་བཟང་གྲགས་པ། འོ་སོང་། ཟི་མ་རེད། ཟུ་ལ་ད་བསྟན་འཛིན་བློ་བཟང་གྲགས་པ། ཟུ། ཟུ་ར། ཨོ་ཁེ། དཔེ་ཡག་དཔེ་ཡག་པོ། དེ་ག་རེ། བསྟན་འཛིན་བློ་བཟང་གྲགས་པ། ཤ་ཞབས་ཀྱུ་ཤུ། ཤ་ཞབས་ཀྱུ་ཤུ་ལ་ད། ཤ་ཞབས་ཀྱུ་ཤུ། ཤུ་ར། སྐད་ཆེན་པོ་ལབ་ཡ་རེད་ད། འོ་སོང་། དེའི་སྐབས་སུ། ཟ་ཞབས་ཀྱུ་ཟུ། ཤ་ཞབས་ཀྱུ་ཤུ། ཡ་ད་ང་ལ་དེ་བསྟན་འཛིན་བློ་བཟང་གྲགས་པ་དེའི་ལ་སི་དེ་ཅིག་ཀློག་ད། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ་ལ་སྐད་ཆེན་པོ་ལབ་ད། ཨ་ཞབས་ཀྱུ་ཨུ། ཨོ་ཁེ། དཔེ་ཡག་པོ་ར། དེ་ད་བློ་བཟང་གྲགས་པ་དཔེ་ཡག་པོ་ལབ་སོང་ད། ད་སུ་ལབ། གཞན་པ་སུ་ལབ། བསྟན་འཛིན་ཆོས་སྐྱིད་ག་ག་ཡོད་རེད། བསྟན་འཛིན་བློ་བཟང་། བསྟན་འཛིན་བདེ་ལེགས་ལྷག་ཤག་ར། དཔེ་ཡག་པོ་དེ་སྐོར་ལོ། བསྟན་འཛིན་བདེ་ལེགས་ལྷག་འདུག་གཞན་པ། བསྟན་འཛིན་ཆོས་སྐྱིད་ག་ག་ག་རེ་བྱེད་རེད་དེ། ཨོ་ཁེ། འགྲིག་ད་བསྟན་འཛིན་ཆོས་སྐྱིད་ག་ལིབ་རེད། ལིབ་རེད། ཁོ་དེ་ཀེམ་པིང་འགྲོ་ཡིན་ལ་དེ། བསྟན་འཛིན་བློ་བཟང་འདི་ཀློག་ད། དང་པོ་དེ་ཀློག་ད། འདི་བསྟན་འཛིན་བློ་བཟང་ཡིན། འདི་ག་རེ། བསྟན་འཛིན་བདེ་ལེགས། བསྟན་འཛིན་བདེ་ལེགས། ད་ཞབས་ཀྱུ་དུ། ཅ་ན་རོ་ཅོ། ག་རེ། ད་ཞབས་ཀྱུ་དུ་ཅ་ན་རོ་ཅོ། ཡག་པོ་ཡོད་ན་ཡང་ཡང་ཀློག་ད། ད་ཞབས་ཀྱུ་དུ་ཅ་ན་རོ་ཅོ། ཏ་ར་བཏགས་ཏྲ། ཏྲ་ན་རོ་ཏྲོ་ར། དང་པོ་དེ་ཀློག་ད། ཡང་ཀློག་ད། ད་ཞབས་ཀྱུ་དུ་ཅ་ན་རོ་ཅོ། ཨོ་ཁེ། དེ་ནས་དེའི་རྗེས་ལ། ས་ཞབས་ཀྱུ་དུ་སུ། གི་གུ་སི། དེ་ནས། ས་ཞབས་ཀྱུ་དུ་སུ་ཞབས་ཀྱུ་སུ། ག་རེ་བསྟན་བློ་བཟང་ག་རེ་ལབ་ཡིན། ཁྱོད་འདི་ཁྱེད་ཚ་ལོག་ས་ག་རེ་བསྟན་བློ་བཟང་ག་འདི་ག་རེ་ས། ས་ཞབས་ཀྱུ་དུ་སུ་ཞབས་ཀྱུ་སུ། ཨོ་ཁེ། དཔེ་ཡག་པོ། འདི། ས་ཞབས་ཀྱུ་དུ་སུ་ན་རོ་སོ། ཨོ་ཁེ། འདི། འདི་གཅིག་པ་རེད་ཤག་འདི་ཀློག་ད། བསྟན་འཛིན་བློ་བཟང་། བསྟན་བློ་བཟང་ལ་བསྟན་འཛིན་བདེ་ལེགས། ཧ་ཞབས་ཀྱུ་དུ། ཧ་ཞབས་ཀྱུ་དུ་ཧ་གི་གུ་ཧི། ཧ་ཧ་ར་བཏགས་ག་རེ། ཧ་ཞབས་ཀྱུ་དུ་ཧྲ་གི་གུ་ཧྲི། ཨོ་ཁེ། ཧ་ར་བཏགས་ཧྲ། ཧྲ་དེ་ད་ཁྱེད་ཚོ་ཀློག་སྟངས་ད་དེ་འདི། བསྟན་འཛིན་བདེ་ལེགས་ད་ཁྱེད་ཚོ་ཀློག་སྟངས་དེ་འགྲིག་དེ་འགྲིག་ཡོད་རེད་ད། ཁྱེད་ཚོ་དེ་ཀློག་སྟངས་དེ་ལ་ཧ་ར་བཏགས་ཧྲ་གི་གུ་ཧྲི་ལབ་ན་ར། ཁྱེད་ཚོ་པྲོ་ནན་སི་ཡག་པོ་སླེབས་མ་རེད་ད། ག་ནས་ཀློག་དགོས་ལབ་ན་ར། ཧ་ར་བཏགས་ཧྲ། ཧྲ་གི་གུ་ཧྲི། ཏ་ར་བཏགས་ཏྲ། ཏྲ་ན་རོ་ཏྲོ། ས་ར་བཏགས་སྲ། ས་གི་གུ་སི། ས་ར་བཏགས་སྲ། ས་ཞབས་ཀྱུ་སུ་ལབ་ནི་ར། དེ་ནི་པྲོ་ནན་སི་ཡག་པོ་སླེབས་ཀྱི་རེད་ད། བསྟན་འཛིན་བདེ་ལེགས་ང་ཡང་གི་འདི་ཅིག་ཀློག་དང་ང་ལ། ག་ལ་བཏགས་གླ། ལ་ཞབས་ཀྱུ་ལུ། འོ་དེ་དེ་ད་དེ་ནས་ཀློག་ན་ཁྱེད་རང་པྲོ་ནན་སི་དཔེ་ཡག་པོ་སླེབས་ཀྱི་འདུག་དེ་ནས་ཀློག་ར། ཀ་ལ་བཏགས་གླ། ལ་ཞབས་ཀྱུ་ལུ་ལ་དཔེ་ཡག་པོ་སླེབས་ཀྱི་འདུག་ཨོ་ཁེ། ད་སུ་ལགས། ཨོ་ཁེ། འགྲིག་འདུག་ར། ད་ཁྱེད་ཚོ་འདི་འགྲིག་འདུག་ཁྱེད་ཚོ་འདི། ཨོ་ཁེ། ལྷག་མ་སོང་། ད་ལྷག་མི་འདུག་བསྟན་འཛིན་བློ་བཟང་རེད་གཅིག་དེ། བསྟན་འཛིན་བློ་བཟང་རེད་གཅིག་ཨོ་ཁེ། འགྲིག་འདུག་ད་ཁྱེད་ཚོ་འདི་ཡི་གེ་དཔེ་ཡག་པོ་ཀློག་སོང་ད་ཁྱེད་ཚོ་ར། ཡིན་ནའི་ད་ཁྱེད་ཚོ་འདི་ནང་ལས་འདི་སྔོན་ལ་ནང་ལས་ཟིན་ཡ་འདི་ནེག་སི་ཝིག་ཡག་པོ་ཟིན་ནས་སླེབས་ཡ་བྱེད། དེ་ནས་གཞན་པ་ང་གཅིག་ལབ་ཡ་ཡོད་ད་ཁྱེད་ཚོ་ལ་ད། ཁྱོད་ཚོ་འདི་ཚང་མ་རྫིག་པོ་འདུག་ར། ཁྱོད་ཚང་མ་རྫིག་པོ་འདུག་ཡི་གེ་ཡག་པོ་ཀློག་གི་འདུག་ར། དེ་ནས་ནང་ལས་ཡག་པོ་ཅིག་ཚང་མ་ཡག་པོ་འདུག་ཁྱོད་ཚོ་ལ་ར། ཡིན་ནའི་ཁྱོད་ཚོ་འདི་ནང་ལ་ཕ་མ་ལ་ཡག་པོ་ཁ་ཉན་གི་ཡོད། ཕ་མ་ཁ་ཡག་པོ་ཉན་གི་ཡོད། པཱ་ལགས་ཨ་མ་དེ་ཁ་ཡག་པོ་ཉན་གི་ཡོད། ཏིས། སུ་རེད་ཏིས་སུ་རེད། ང་བློ་བཟང་། བློ་བཟང་གྲགས་པ་ར། ང་ཏིས་ཅིག་ཡོད། ཨོ་ཀེ། བསྟན་འཛིན་བློ་བཟང་ཏིས་ཉན་གི། བློ་བཟང་གྲགས་པ། བློ་བཟང་གྲགས་པ་ཨ་མ་པཱ་ལགས་ཨ་མ་ཡག་པོ་ཁ་ཉན་གི། ཨོ་ཀེ། དཔེ་ཡག་པོ་ར། ཡིན་ནའང་ད་ཁྱོད་ཚོ་ཁ་ཤས་ཀ་ཅིག་ར། ད་ཁྱོད་ཚོ་འདི་ཚང་མ་ཡག་པོ་འདུག་ར། ཡིན་ནའང་ཀི་ལཱ་སི་གཞན་པ་ཀ་ཅིག་པཱ་ལགས་ཨ་མ་དེ་ཚོ་ར། དེ་ངའི་སྤུ་གུ་དེ་ཚོ་ར་ངའི་ཁ་ལ་ཡག་པོ་ཉན་གི་མི་འདུག་ཁྱོད་ཅིག་ལབ་རོགས་བྱེད་ད་ལབ་ནས་ང་ལ་དེ་སླེབས་ཀྱི་འདུག་ད་ར། ཀམ་པི་ལེན་ང་ལ་མེ་སེ་ཇི་སླེབས་ད་ར། ནི་ཁྱོད་ཚོ་འདི་ན་ཡོད་མ་རེད། དེ་ཁྱོད་ཚོ་དེ་ནས་པཱ་ལགས་ཨ་མ་ཡག་པོ་ཁ་ཉན་རེད་ད་ར། པཱ་ལགས་ཡག་པོ་ཁ་མ་ཉན་ན། དེ་ནས་ར། ང་ཚོ་དེ་ཁྱི་ཡོད། ཁྱི་དེ་ཚོ་ཧ་གོ་ཡོད། ཌོག་དེ་ཚོ་ར། Even dog ར། They can recognize who gives them food, who caring them or not ར། But ཁྱོད་ཚོ་ལ་ཀེར་སུས་བྱེད་དགོས་ལབ་ན། ཁྱོད་ཚོ་པཱ་ལགས་ཨ་མ་ཀེར་བྱེད་དགོས་ར། དེ་ནས་if you guys angry to ཁོང་ཁྲོ་ཟ་ནི་ར། པཱ་ལགས་ཨ་མ་ཁོང་ཁྲོ་ཟ་ནི་ར། You are more worse than dog, okay? ཧ་གོ་སོང་། ཁྱི་ལས་སྡུག་ག་ཡོད་ད། ཁྱི་དེ་ཚོ་ཡིན་ན་ར་ཁ་ལག་སྤྲད་ན་ཡག་པོ་བྱེད་ཀྱི་འདུག་དེ་ནས་ཁྱོད་ཚོ་པཱ་ལགས་ཨ་མ་ཡི་ཁ་ལག་སྤྲད་ཡག་པོ་བྱེད་ལས་ཀ་བྱེད་ན་ཁྱོད་ཚོ་པཱ་ལགས་ཨ་མ་ལ་ཁོང་ཁྲོ་ཟ་གི་འདུག་དེ་ནས་ཁྱི་ལས་སྡུག་ག་རེད་ད། ཧ་གོ་སོང་། So you should not do like this. ཧ་གོ་སོང་། Okay, very good. ཁྱོད་ཚོ་ཡག་པོ་ཡོད་རེད། བསྟན་འཛིན་གངས་རི་ཧ་གོ་སོང་། བསྟན་འཛིན་གངས་རི་གོ་སོང་། བསྟན་འཛིན་བློ་བཟང་གྲགས་པ་ཧ་གོ་བ་བྱེད་ར། ཁྱོད་ཚོ་ཡག་པོ་འདི་པཱ་ལགས་ཨ་མ་ཡག་པོ་ཁ་ཉན། དེ་ནས་ཡི་གེ་ཡག་པོ་སྦྱང་གི་འདུག་ར། དེ་ནས་ཁྱོད་ཚོ་སྤྱོད་པ་ཡག་པོ་འདུག་ཀེ་རེག་ཊར་དེ་ཚོ་ཡག་པོ་འདུག་ར་ཚང་མ། ཨོ་ཀེ། དཔེ་ཡག་པོ་ཡིན་ན་ར་ཚང་མ། དེ་ནས་འདི་བྱས་ན་དེ་ནས་ཁྱོད་རང་རྗེས་ལ་སྤུ་གུ་ཡག་པོ་བྱེད་ཀྱི་རེད། ཁྱོད་ཚོ་པཱས་ར། ང་ཚོ་པཱས་དེ་པཱས་ཆགས་ཚར་ད། Pass is pass ར། We can do nothing. ཧ་གོ་སོང་། བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་གཉིད་ཁུག་བསྡད་ཤག་ད། པཱས་དེ་ལ་ང་ཚོ་གས་བྱེད་ཐུབ་མ་རེད་ད། ཡིན་ན་ཡང་ར། What we can do is future ར། ང་ཚོ་མ་འོངས་པ་བྱོས་ར། མ་འོངས་པ་དེ་is on your hand, okay? Future is on your hand. We can do nothing to our past, but we can do something to our future. ཧ་གོ་སོང་། Future is on your hand. མ་འོངས་པ་དེ་ར་ཁྱོད་རང་ལག་པ་ལ་ཡོད་རེད་ད། In future, you will make better than before, or you will make more bad than before. ར། It's on your hand, okay? མ་འོངས་པ་ལ་ཁྱོད་རང་ཡག་པོ་བཟོ་ཡ་མེད་སྡུག་ཅག་བཟོ་ཡ་དེ་ར་ཁྱོད་རང་ལག་པ་ཡོད་རེད་ད། ཧ་གོ་སོང་། ང་ཚོ་འདི་ལབ་ཀྱི་ཡོད། You are your own teacher and you are your own enemy ལབ་ཀྱི་ཡོད། If you do good, then you are your own teacher. If you do bad, then you are your own enemy. ཧ་གོ་སོང་། ཨེ་ནི་མི་བྱས་ཡིན་པས་ཊི་ཅར་བྱས་ཡིན། ལ་ད། ཊི་ཅར་བྱས་ར། ཊི་ཅར་བྱས་ར་ད། You are your own teacher བྱས་རེད་ད། ཧ་གོ་སོང་། Not enemy. I want to be. I don't want to be a teacher, but I want to be a nice person. ཨོ་ཁེ། ཡ། དེ་ལབ་སོང་ར། སྤུ་གུ་ཡག་པོ་བྱས་ན། ཁྱོད་རང་ཡག་པོ་བྱས་ན། You are your own teacher ཆགས་ཀྱི་རེད། ཧ་གོ་སོང་། བློ་བཟང་གྲགས་པ་ག་རེ་བྱས། བློ་བཟང་གྲགས་པ། བློ་བཟང་གྲགས་པ་ཊི་ཅར་བྱས་ཡིན་པས་ག་རེ་བྱས་ཡིན། རྒན་ལགས། ལ་ད་དེ་ལབ་སོང་། I want to be a famous artist. Like, I draw stuff. ཨོ་ཁེ། ཡ། དེ་ལབ་སོང་ར། ཨོ་ཁེ། དཔེ་ཡག་པོ་ར། ཨེམ་དཔེ་ཡག་པོ་འདུག་དེ་ལབ་སོང་འདི་ག་རེ། མི་སྐད་གྲགས་ཆེན་པོ་འདྲ་བོ་ཆགས་ར། ཁྱོད་རང་ཡི་གེ་ད་ནི་ཁྱོད་རང་སྤྱོད་པ་ཡག་པོ་བྱས་ན་ར། If you do good manners, if you do good study ར, then you will become famous ར། If not, དེ་ནི་ཡོད་མ་རེད་ད། ཧ་གོ་སོང་། དེ་ལབ་སོང་། པཱ་ལགས་ཨ་མ་ཡག་པོ་ཁ་ཉན་ན། དེ་ནི་ཁྱོད་རང་ཕེ་མོས་ཆགས་ཀྱི་རེད། ཡི་གེ་ཡག་པོ་སྦྱངས་ན་ཕེ་མོས་ཆགས་ཀྱི་རེད། བསྟན་འཛིན་ལྷ་མོ་ག་རེ་བྱས། བསྟན་འཛིན་ལྷ་མོ་དེ་རིང་གཉིད་ཁུག་འདུག་ག་ཨ་ཕ་དང་ཨ་མ་ང་འདི་དཔེ་མང་པོ་ལབ་ཡོད་རེད། ང་དང་ཅོ་ཅོ་འདི་ལབ་ཡོད་རེད། ཁྱོད་ཡི་གེ་ཤེས་ཨ་ནི། Then you get older, then you get better. ཨ་ཕ་དང་ཨ་མ, they're always saying that. ཨོ་ཁེ། ཡ་ཡ། དེ་པཱ་ལགས་ཨ་མ་ལ་རེ་སི་པེག་ཡག་པོ་བྱེད་ཀྱི་ར། དེ་ནི་ཁྱོད་རང་རྗེས་ལ་ཁྱོད་རང་ཆེན་པོ་བྱེད་ཀྱི་ར། ནི་ཁྱོད་people, others will respect you well, okay? Other will, ཁྱོད་རང་པཱ་ལགས་ཨ་མ་ལ་རེ་སི་པེག་ཡག་པོ་བྱས་ན། དེ་ནི་others also, they will respect to you. ཧ་གོ་སོང་། རྒན་ལགས། ལ་ལ་ད་བསྟན་འཛིན་བློ་བཟང་། ཧ་གོ་སོང་། བསྟན་འཛིན་བློ་ཀི་ལེར་ཆགས་སོང་། ཡ་འགྲིག་གི་འདུག་ར། དེ་ནས་ཁྱོད་ཚོ་ཀོ་ཤན་བརྗོད། བསྟན་འཛིན་བློ་བཟང་དང་བསྟན་འཛིན་བདེ་ལེགས། བསྟན་འཛིན་ཨི་ལེག་ནོར་བུ། བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་པཱ་ལགས་མོ་ཡག་པོ་ཁ་ཉན་གི་ཡོད། ཉན་གི་ཡོད། ཁ་ཡོད་མ་རེད། བསྟན་འཛིན་ལྷ་མོ་སྐད་ཆ་བཤད་ད། ཉན་གི་ཡོད་ལགས་མེད་ལགས། Mostly. ག་ལགས། ཨོ་ཁེ། འགྲིག་བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་ཡག་པོ་ཞིག་བསྡད་ད། It's in your class ར། ཡག་པོ་ཞིག་བསྡད་རེད་ད། བསྟན་འཛིན་ལྷ་མོ་ཧ་གོ་སོང་། ཨོ་ཁེ། Yeah. Very good. ལ་ད་བསྟན་འཛིན་བློ་བཟང་། She says, like, most of the time she ཨོ་ཁེ། ཡ་ཡ་འགྲིག་འདུག་ར། ད་ནི་ང་དེ། ཨོ་ཁེ། དཔེ་ཡག་པོ་ར། དེ་ནས་ང་ཚོ་དེ་རིང་དེ་ཀི་ལ་སི་དེ་ང་དེ་སི་ཊོབ་བྱས་ར། ང་ཚོ་10་minutes left ཆགས་ཤག་ར། དེ་ནས་10་minutes left ལ་ང་ཁྱེད་ཚོ་དེ་སྟོན་ཡོད། ནིའུ་སི་ཞིག་སྟོན། བི་ཌི་ཡོ་ཞིག་སྟོན་ཡོད་ར། བི་ཌི་ཡོ་དེ་ག་རེ་སྐོར་རེད་ལབ་ན་ར།